ག་རེ་བྱེད་ཀྱི་འདུག་བལྟས་བྱས་བཞག་འཇོག་མ་རེད་ད། ཅེས་པའི་རྩ་བའི་ཁོ་རང་དཔེ་ཁོ་རང་དང་པོ་ནས་བསམ་བློའི་རྩ་བ་ཁོ་ནོར་ཚར་རེད། དེ་འདྲའི་སྐད་ཆ་ཞིབ་འཇུག་བྱེད་མཁན་ཁོ་རང་ནོར་ཚར་རེད་དང་པོ་ནས། སངས་རྒྱས་ཀྱི་མང་ཚོགས་ཀྱི་ཨ་ནི་བསམ་བློ་ག་འདྲས་ཀྱི་དད་པ་བཞག་གི་འདུག་བསྟན་པ་ལ་ག་འདྲས་ཀྱི་དད་པ་བཞག་གི་དད་པ་བཞག་ཡག་བྱེད་མི་དགོས་གསུངས་ནས་སངས་རྒྱས་བཀའ་ཡོད་རེད། དེ་མི་དགོས། དགྲ་བཅོམ་གྱི་རྣམ་ཐར་ནང་ལ་བལྟ་གི་ཡིན་ན། དགྲ་བཅོམ་པ་དེ་ཚོ་གི་བསོད་སྙོམས་ལ་འགྲོ་དུས་ཁ་ཤས་རྫུ་འཕྲུལ་བསྟན་དུས་སངས་རྒྱས་ཀྱིས་དེ་ནས་རྫུ་འཕྲུལ་བསྟན་མི་ཆོག་ཟེར་ནས་མང་ཚོགས་མགོ་སྐོར་ཐེབས་འགྲོ་ཟེར། རྫུ་འཕྲུལ་བསྟན་མི་ཆོག་མངོན་ཤེས་བཤད་མི་ཆོག་ཟེར་ཁྲིགས་སེ་བཀག་བཞག་ཡོད། དགྲ་བཅོམ་པའི་མདུན་ལ་རྣམ་ཐར་ནང་ཡོད་རེད། དེ་ཚོ་ཚང་མ་བཀག་ཡོད། ད་དེ་བཀག་པ་དེ་འདུལ་བའི་བཅས་པ་ཡིན་མིན་མི་ཤེས། བཀག་པ་དང་བཅས་པ་གཉིས་ཁ་ཁ་རེད། དེང་སང་འདི་ཤ་དེ་ཡང་སྐད་ཆ་དེ་བཀག་ཡོད་མེད་སྐད་ཆ་བཤད་བསྡད་འདུག་བཀག་ཡོད་མེད་སྐད་ཆ་བཤད་རྒྱུ་ཡོད་མ། བཀག་ཡོད་རེད། སངས་རྒྱས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་། སྡིག་པ་ཐམས་ཅད་བཀག་བཞག་ཡོད་རེད། སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱ་ཟེར། སྡིག་པའི་རིགས་ཐམས་ཅད་བཀག་བཞག་ཡོད། བཀག་བཞག་པ་ཡིན་པ་དང་འདུལ་བའི་བཅས་པ་གཉིས་པོ་དེ་ཁ་ཁ་རེད། འོ་དེ་དབྱེ་ཕྱེ་དགོས་རེད། བཀག་ཡོད་རེད་པས་མ་རེད་པས་ཟེར། ཁ་ཤས་བཀག་ཡོད་རེད་ཟེར། ཁ་ཤས་བཀག་མ་ལུས་དགོས་རེད། བཀག་ཡོད་རེད། དེ་ནས་ད་འདུལ་བ་ནང་ནས་བཀག་ཡོད་རེད། མདོ་རྩ་བ་ནས་བཀག་ཡོད་རེད། ལུང་བཤད་ནས་བཀག་ཡོད་རེད། བཀག་ཡོད་རེད་པས་བཀག་ཡོད་རེད། བཀག་ཡོད་རེད། དེ་ལས་ཨ་ནི་དེ་ནི་བཀག་པ་དེ་མ་བཀག་དེ་འདྲ་བརྩི་ཡ་ཡོད་མ་རེད། ད་ཡིན་ན་ལ་སངས་རྒྱས་ཀྱིས་དེ་ནི་དམིགས་པ་ཁ་རག་གི་ཤ་ཟ་བར་མི་བྱའོ་ཟེར་ནས་དེ་ལ་སྨད་པ་གཏོང་ནི་ཞིག་ར་ཡང་འདི་མདོ་རྩ་བ་ནང་ཡོད། ལུང་བཤད་ནང་ལ་ད་ག་ནང་བཞིན་ཡོད། བཀག་བཞག་པ་དེ་མདོ་ནང་མང་པོ་རེད་ད། ཨ་ན་བཀག་མ་བཀག་གི་སྐད་ཆ་བཤད་རྒྱུ་ཡོད་མ། གྲྭ་བའི་སྐད་ཆ་བཤད་དུས་གྲྭ་བ་ལ་ག་རེ་བྱས་པ་རེད། ཁྲིམས་253ཟེར་མཁན་གྱི་བཅས་པ་གནང་ནས་ཁོ་རང་དེ་དང་འགལ་ན་དེ་ནི་ལྟུང་བ་བྱས་ནས་བཤགས་དགོས་པ་དང་། ཨ་ནི་ཁ་ཤས་སོར་བཤགས་ཟེར་དགེ་སློང་གི་མདུན་ལ་བཤགས་དགོས་པ། དཔུང་སྒྲ་བྱས་ནས་བཤགས་དགོས་པ། ད་ག་ནང་བཞིན་གྱི་དེ་ནི་བས་ལྷག་མ་དེ་ཚོ་ཡིན་ན་དེ་དགེ་འདུན་ལ་དེ་ནི་ལས་བྱས་ནས་བཤགས་དགོས་ཡ། དེ་ནི་ག་རེ་རྩ་བ་དེ་ཚོ་ཡིན་ན་དེ་ནི་ད་ག་རེ་བྱེད་རྒྱུ་ཡོད་རེད། ཅིག་ད་ག་རེ་ཟེར་དགོས་རེད། དེ་ལ་ཡ། ཆ་མེད་ཟེར་ཡ་ཅིག་ཡོད་རེད། ཆ་མེད་དེ་ཚོ་ཡིན་ན་དེ་ནི་བས་ཁྱོན་ནས་སངས་རྒྱས་ཀྱི་བསླབ་པ་སྦྱིན་ཟེར་ཡ་ཅིག་ཡོད་རེད། ད་བསླབ་པ་སྦྱིན་ནས་དེ་འདྲས་བྱས་ནས་བཤགས་ཡ། ད་ཁོ་རང་བས་རིག་པ་སྣ་ཚོགས་ཅིག་གསུངས་བཞག་ཡོད་རེད་བ། འདུལ་བའི་ནང་། དེའི་གི་རིགས་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཤ་དེ་ནི་ཟོས་ན་ལྟུང་བ་འདི་འབྱུང་། དེ་ལ་ཡ་སྤོང་ལྟུང་ནང་ནས་འདི་ཡིན་པའམ་ཡང་ན། ལྟུང་བྱེད་ནང་ནས་འདི་ཡིན་པ་ཟེར་ཡ་དེ་ཡོད་མ་རེད། དེ་རུ་བྱས་ནས་ལྟུང་བ་འདི་འབྱུང་། དེ་ལ་བཅས་པ་འདི་ཡོད། བཤགས་པ་འདི་དགོས་ཟེར་དེ་འདྲའི་གི་བཅས་པ་དེ་གནང་ཡོད་མ་རེད། ཁྲིམས་དེ་གནང་ཡོད་མ་རེད། སྡིག་པ་ཡོད་རེད། སྡིག་པ་ཡོད་ནི་བཀག་ཡོད་རེད། བཀག་ཡོད་རེད་དེ། གྲྭ་བས་དེ་བྱེད་དགོས་ཕོ་སོང་དགོས་གི་རེད། བཀག་བཞག་ཡོད་རེད་ཟེར་དེ་འདྲ་བྱས་ནས། གྲྭ་བས་གསུང་ཡ་དམིགས་བསལ་གྱི་གྲྭ་བས་གསུང་ཡ་དེ་རང་རང་ཁས་བླངས་པ་དེ་རེད། ག་རེ་ཟེར་ན། དགེ་ཚུལ་ཡིན་ན་དགེ་ཚུལ་སྡོམ་པ་དེ་གཙོ་བོ་ངོ་ཤེས་པ་ཅིག་ཁས་བླངས་པ་དེ་ཇི་ལྟ་བ་བཞིན་སྲུང་། དགེ་སློང་ཡིན་ན་དགེ་སློང་གི་སྡོམ་པ་ཇི་ལྟ་བ་བཞིན་ཁོ་ངོ་ཤེས་པ་ཅིག་སྲུང་། དགེ་སློང་གི་སྡོམ་པའི་ནང་ལ་ཡ་ག་རེ་ཡོད་ཟེར་ན་ཁྲིམས་253ཡོད་རེད། དེའི་ནང་ལ་ཤ་ཟོས་པའི་ལྟུང་བ་འདི་བྱས་ཟེར་ཡོད་མ་རེད་པ། མ་བཀག་གི་རྒྱུ་མཚན་གྱིས་མ་རེད། བཀག་ཡོད་རེད། དེ་ལས་བཅས་པ་གནང་ཡོད་མ་རེད། བཅས་པ་དེ་འདི་ཉེས་པ་འདི་འབྱུང་། དེ་ལ་བཤགས་པ་འདི་དགོས་ཟེར་ཡོད་མ་རེད། དེ་འདྲས་བྱས་བྱས་དགེ་སློང་ལ་བྱས་གྲྭ་པ་ལ་དམིགས་བསལ་གྱི་དེ་ཤ་བཅད་ཟེར་དེ་འདྲས་མ་རེད། ཁོ་ཆོས་བྱེད་མཁན་ཚང་མ་ལོ་ལ་ཨ་ནི་མ་ཟ་གསུངས་བཞག་རེད། མ་གཏོགས་ཁོས་གྲྭ་པ་ལ་ལྟུང་བ་འདི་འབྱུང་བཅད་འགྲོ་ཟེར་ཡོད་མ་རེད། དེ་འདི་འདུལ་བའི་རིགས་པ་ཐུག་ཟེར་རེད། འདུལ་བའི་རིགས་པ་དེ་གྲྭ་པས་གསུང་དགོས། གྲྭ་པས་འདུལ་བའི་རིགས་པ་གསུང་དུས་འདུལ་བ་ནང་ནས་གསུངས་བཞག་པའི་བཅས་པ་དེ་ཚོ་ལ་ཨ་ནི་ག་རེ་ཡོད་རེད། རྩ་བ་བཞི་ཟེར་ཡ་འདྲ་བོ། ལྷག་མ་13ཟེར་ཡ། སྤོང་ལྟུང་30འབའ་ཞིག་90དེ་ཚོ་ལ་དོ་སྣང་གང་ཡང་མི་བྱེད། ཨ་ནི་ངས་སྡིག་པ་ཅི་ཡང་བྱེད་ཀྱི་མིན། སངས་རྒྱས་ཀྱིས་སྡིག་པ་བཀག་བཞག་ཟེར་ན། ད་དེ་དེ་ཤེས་ཏེ་འདུལ་བའི་བསླབ་པ་སྲུང་འདོད་བྱེད་མཁན་མ་རེད། དེ་སྡིག་པ་བྱེད་ཀྱི་མིན་ལབ་ན་ལ་ཁོ་རྩ་བ་བཞི་བོ་དེ་དག་དེ་བའི་ཁྲིམས་དེ་ཡག་པོ་ཅིག་མ་སྲུང་ན་སྡིག་པ་བྱེད་ཀྱི་མིན་ལབ་མ་ལབ་ཀྱི་སྡིག་པ་བྱེད་དེ་ཡོད་རེད། སྡིག་པ་བྱེད་དེ་ཡོད་རེད། སྡིག་པ་བཀག་